Hi, I'm Manuel Castro, the Commissioner for the Mayor's Office of Immigrant Affairs. Today, I'm very proud to announce the launch of our Facebook page for our Tibetan community. This Facebook page will contain important information about the city's resources that our Tibetan-speaking community should know about. We initiated this effort because we understand the importance of getting these important pieces of information to the community in Tibetan for a Tibetan-speaking community. Not only will you access information about our city resources, you'll also have access to timely, safe information about any policy change. ད་ལྟ་ང་ཚོ་བོད་སྐད་ནང་ལ་ངོ་དེབ་འདི་ལོ་རྒྱུས་ནང་ལ་ཐེངས་མ་དང་པོ་ཞིག་ཆགས་པ་རེད། ལོ་རྒྱུས་ལྡན་པ་ཅིག་ཆགས་དགོས་རྒྱུ་མཚན་འདི་ག་རེ་ཡིན་ཞུས་ན། འདི་གྲོང་ཁྱེར་གཞན་པ་ད་ལྟ་འདི་འདྲའི་གནང་མཁན་ཅིག་བྱུང་མ་མྱོང་རེད་གཞུང་ནས། དེ་བྱས་ནས་གལ་ཆེན་པོ་ཅིག་དང་། འདི་ནས་ང་ཚོའི་གི་ཁ་མི་ཤི་ནར་ཁོ་རང་ཡིན་པ་ཡིན་ན་འདས་པའི་ལོ་ཁ་ཤས་ཤིག་རིང་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་གང་ལྟར་ཅིག་གི་མཛད་སྒོ་མང་པོ་ཅིག་ལ་བཅར་བ་དང་བོད་མི་མང་པོ་ཅིག་མཉམ་དུ་བཀའ་མོལ་ཞུས། དེ་འདྲའི་བརྒྱུད་པའི་ཐོག་ནས་ཨ་ནི་སྐད་ཡིག་གི་དྲང་བདེན་འདི་གལ་ཆེན་པོ་ཡིན་པ་ཅིག་ལ་ངོས་འཛིན་དང་། ང་ཚོའི་བོད་པའི་མི་རིགས་དང་ཨ་ནི་མི་རིགས་ཆེད་དུ་ཆེ་མཐོང་དང་དེ་ཚོ་གལ་ཆེན་པོ་བརྩིས་ནས་དངོས་གནས་ཞུས་པ་ཡིན་ན་ནིའུ་ཡོག་གྲོང་ཁྱེར་གྱི་ཁྲིམས་ལ་ཨ་ནི་སྐད་ཡིག་གལ་ཆེ་བ་10་ནང་ལོགས་ལ་ཨ་ནི་ང་ཚོའི་གནད་དོན་མ་བཀྲམ་ཡས་ཀྱི་ཁྲིམས་གཏན་འབེབས་བྱུང་ཡོད་རེད། མ་གཞི་དེ་ནང་བོད་ཡིག་ཚུད་ཀྱི་ཡོད་མ་རེད་དེ། གང་ལྟར་ཨ་ནི་ང་རང་ཚོ་འགན་འཛིན་ངོས་ནས་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕེབས་བྱས་ཨ་ནི་བོད་པའི་མཉམ་དུ་བཀའ་མོལ་ལྷུག་པོ་མང་པོ་བྱུང་ཙང་ཨ་ནི་ད་རིང་དེ་ང་ཚོ་ངོ་དེབ་དེ་བོད་ཡིག་ནང་ལ་ངོ་དེབ་ཅིག་བཏོན་པ་དང་། འདི་བོད་སྐད་སྐྱོན་མཁན་གཅིག་པོ་མ་ཡིན། བོད་པ་གཅིག་པོ་མ་ཡིན་པ་བོད་སྐད་སྐྱོན་མཁན་ཧི་མ་ལ་ཡ་དང་འདི་ནང་ནིའུ་ཡོག་ནང་ཡོད་ཚང་མ་ཆེད་དུ་རེད།